ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོས་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་6པའི་ཚེས་6དང་། སྤྱི་ལོ་2016ལོའི་སྤྱི་ཟླ་8པའི་ཚེས་9རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ལྷོའི་མངའ་རིས་གཙུག་ལག་སློབ་གཉེར་ཁང་དང་སྟོག་གྲོང་སྡེའི་ནང་གི་སི་དར་སློབ་གྲྭ་བཅས་ལ་ཕེབས་ནས་བཀའ་སློབ་གནང་བ། གསེར་རྟ་བླ་རུང་སྒར་དུ་རྒྱ་ནག་གཞུང་གིས་སུན་གཙེར་བྱས་དང་བྱེད་བཞིན་པ་མ་བཟོད་པར། བཙུན་མ་རིག་འཛིན་སྒྲོལ་མ་ལགས་ནས་རང་སྲོག་བཅད་པ་སོགས་གསར་འགྱུར་ཁག་དང་། དེ་ནས་ཁེ་ན་ཌའི་ནང་གནས་སྡོད་བོད་མི་ཞིག་གིས་བོད་ཀྱི་བྱིས་པའི་སློབ་གསོའི་ལས་འཆར་ཞིག་སྤེལ་བཞིན་པ་དེ་དང་འབྲེལ་བའི་ཐད་གླེང་མོལ་གནང་བ་ཞིག་དང་བཅས། ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ལྷོའི་མངའ་རིས་གཙུག་ལག་སློབ་གཉེར་ཁང་དང་སྟོག་གྲོང་སྡེའི་ནང་གི་སི་དར་སློབ་གྲྭ་བཅས་ལ་ཆིབས་བསྒྱུར་གནང་ནས་བཀའ་སློབ་གནང་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་8ཉིན་གྱི་སྔ་དྲོར་ལ་དྭགས་མངའ་རིས་གཙུག་ལག་སློབ་གཉེར་ཁང་གི་དགེ་སློབ་རྣམས་ལ་བཀའ་སློབ་མཛད་པ་དང་། དེ་ནས་སྟོག་གྲོང་སྡེའི་སི་དར་སློབ་གྲྭའི་ནང་ཆིབས་བསྒྱུར་གནང་སྟེ་བཀའ་སློབ་སྩལ་སྐབས། གཙོ་བོ་རིགས་ལམ་གྱི་ཐོག་ནས་རྟགས་གསལ་སོགས་བཏང་བ་ཡིན་ན། སློབ་ཚན་ཚང་མའི་ཐོག་ཕན་ཐོགས་ཆེན་པོ་ཡོད་པ་ངོ་སྤྲོད་དང་། དེ་བཞིན་དུས་རབས་21པའི་ནང་དུ་སློབ་ཕྲུག་ཚོས་སློབ་གཉེར་ཐད་འབད་བརྩོན་ཧུར་ཐག་གནང་དགོས་པ་སོགས་གསུངས་ཡོད། དེ་བཞིན་གོང་ས་མཆོག་གིས་སྟོག་གྲོང་སྡེའི་ནང་སྤུས་ཏོག་དགོན་པའི་ཡན་ལག་གིས་གསར་བཞེངས་གནང་བའི་སངས་རྒྱས་སྐུ་བརྙན་ཞིག་ལ་རབ་གནས་དང་། ས་གནས་དེར་འཛོམས་པའི་མི་མང་2000བརྒལ་བར་ནང་ཆོས་དང་འབྲེལ་བའི་བཀའ་སློབ་ཀྱང་སྩལ་ཡོད་པ་རེད། དེ་མིན་ཚེས་7ཉིན་གོང་ས་མཆོག་གིས་ལ་དྭགས་གཞུང་མང་གཉིས་ནས་ད་བར་བོད་མིར་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་གསུངས་པ་དང་། ལ་དྭགས་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཚོར་ད་ལྟ་མི་རབས་བརྗེ་འགྲོ་གི་ཡོད། འོན་ཀྱང་བོད་མིའམ་གངས་ཅན་པ་ཞེས་པའི་མིང་འདིའི་ཐོག་ནས་མི་རབས་གཅིག་གི་རྗེས་གཅིག་མཐུད་ཡོད། བོད་མིའི་ལྷག་བསམ་དང་ལ་ཞེན་འགྱུར་བ་མེད་པའི་ཐོག་ནས་གནས་ཡོད། དེ་རྒྱུན་གནས་སུ་སོ་སོའི་སྐད་དང་ཡི་གེར་སློབ་གཉེར་འབད་བརྩོན་བྱེད་དགོས་པ་སོགས་གསུངས་ཡོད། རྒྱ་ནག་གཞུང་གིས་ཁམས་ལི་ཐང་གི་རྟ་རྒྱུག་དུས་ཆེན་དེ་ལོ་9གི་རིང་བཀག་སྡོམ་བྱས་རྗེས། ད་ལོ་སྟངས་འཛིན་ནན་མོའི་འོག་སླར་ཡང་ཚོགས་སུ་བཅུག་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་གཟིགས་གནང་རོགས་ཞུ། 2007ལོའི་སྤྱི་ཟླ་8པའི་ཚེས་1ཉིན་ལི་ཐང་གི་རྟ་རྒྱུག་དུས་ཆེན་ཐོག་རོང་རྒྱས་ཨ་གྲགས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དམ་དྲག་གི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་གཏམ་བཤད་གནང་བའི་རྗེས། རྒྱ་ནག་གཞུང་གིས་ད་བར་རྟ་རྒྱུག་དུས་ཆེན་དེ་འཚོགས་བཅུག་མེད་ནའང་། ད་ལོ་དམག་མི་བརྒྱ་ཕྲག་མང་བོ་འགྲེམས་འཇོག་དང་བཅས་རྟ་རྒྱུག་དུས་ཆེན་འཚོགས་ཡོད་མོད། འོན་ཀྱང་སྔོན་མ་ནང་བཞིན་གཞི་རྒྱ་ཆེན་པོ་མ་ཡིན་པར། ལི་ཐང་ཁུལ་གྱི་ས་གནས་ཁག་ཅིག་མ་གཏོགས་དུས་ཆེན་དེའི་ཐོག་ཞུགས་བཅུག་མེད་པ་རེད་འདུག། གནས་ཚུལ་འདིའི་སྐོར་རྒྱ་གར་ལྷོ་ཕྱོགས་སེར་སྨད་གྲྭ་ཚང་གི་དགེ་བཤེས་བློ་དགའ་ལགས་ཀྱིས་འདི་གའི་གསར་འགོད་པར་ངོ་སྤྲོད་གནང་དོན། སྤྱིར་བཏང་བྱས་པ་ཡིན་ན་ལི་ཐང་རྫོང་ལ་ཡ་ཡུལ་ཚོ་24ཙམ་ཅིག་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལོགས་ལ་ཡུལ་ཚོ་བཞི་མ་གཏོགས་རྩ་བ་ཉིད་ནས་གོ་སྐབས་སྤྲད་ཡོད་མ་རེད། སྤྱིར་བཏང་ལི་ཐང་རྫོང་ཁོངས་སུ་གྲོང་ཚོ་24ཙམ་ཡོད་ཀྱང་། ས་གནས་རྒྱ་ནག་གཞུང་གིས་གྲོང་ཚོ་བཞི་མ་གཏོགས་ད་ལོའི་རྟ་རྒྱུག་དུས་ཆེན་ནང་ཞུགས་རྒྱུའི་གོ་སྐབས་སྤྲད་མེད་སྟབས། ལི་ཐང་མངའ་ཁུལ་གྱི་ཡུལ་མི་ཁྲི་ཚོ་བཞི་ར་སྟོང་དྲུག་ལྷག་ཡོད་པའི་ནང་ནས་སྟོང་དགུ་མ་གཏོགས་དུས་ཆེན་དེའི་ཐོག་ཞུགས་ཐུབ་མེད་པ་རེད་ཟེར། གཞན་ཡང་གྲོང་ཚོ་བཞི་བོའི་སྡེ་དཔོན་སོགས་ལ་རྙོག་དྲ་གང་རུང་མི་བྱུང་རྒྱུར་འགན་ལེན་ཁག་ཁུར་བྱེད་བཅུག་པའི་ཐོག་ནས་རྟ་རྒྱུག་དུས་ཆེན་དེ་འཚོགས་པ་ཞིག་ཡིན་འདུག། གསེར་རྟ་བླ་རུང་སྒར་དུ་རྒྱ་ནག་གཞུང་གིས་སུན་གཙེར་བྱས་དང་བྱེད་བཞིན་པ་མ་བཟོད་པར། བཙུན་མ་རིག་འཛིན་སྒྲོལ་མ་ལགས་ནས་རང་སྲོག་བཅད་པ། འདི་གའི་བལ་ཡུལ་གྱི་གསར་འགོད་པར་བོད་ནས་གནས་ཚུལ་འབྱོར་བ་ལྟར་ན། ཉེ་ཆར་གྱི་སྤྱི་ཟླ་7པའི་ཚེས་20ཉིན་ནས་འགོ་བཙུགས་ཏེ། རྒྱ་ནག་གཞུང་གི་བཀའ་ཁྱབ་དམག་མི་དང་ལས་ཀ་བྱེད་མཁན་སོགས་ཀྱིས། གསེར་རྟ་བླ་རུང་སྒར་པདྨ་མཁའ་འགྲོའི་མདུན་ལམ་གྱི་ཉེ་འཁྲིས་ཀྱི་རྒྱུན་ལྡན་སློབ་གཉེར་བ་གྲྭ་བཙུན་ཚོས་སྡོད་ཤག་བཙན་དབང་གིས་གཏོར་བཤིག་གཏོང་འགོ་བརྩམས་ཡོད་པ་དང་། ཚེས་20ཐམ་པའི་སྔོན་ཏག་ཏག་དེར་གསེར་རྟ་བླ་རུང་སྒར་གྱི་བཙུན་མ་རིག་འཛིན་སྒྲོལ་མ་ཞེས་པ་ཞིག་གིས་རང་ཉིད་ཀྱི་སྐེ་ལ་ཐག་པས་བརྒྱབ་ནས་རང་སྲོག་བཅད་ཡོད་འདུག། ཁོ་མོས་ཁ་ཆེམས་ཡི་གེ་ཞིག་དང་སྒོར་མོ་ཁ་ཤས་ཤུལ་དུ་བཞག་ཡོད་ལ། ཁ་ཆེམས་ཡི་གེའི་ནང་བླ་རུང་སྒར་དུ་སློབ་གཉེར་བྱས་པ་ལ་སྔ་ཕྱིར་རྒྱ་ནག་གཞུང་གིས་སུན་གཙེར་ཚད་མེད་བཟོ་བཞིན་པར་བརྟེན། སེམས་ཀྱི་སྡུག་བསྔལ་བཟོད་ཐབས་མེད་པས་ཁོ་མོ་འདས་ཚར་བའི་རྗེས་སུ་ཤུལ་བཞག་གི་སྒོར་མོ་འགའ་ཡོད་པ་དགོན་པར་ཕུལ་རོགས་ཞེས་བྲིས་ཡོད་འདུག། རིག་འཛིན་སྒྲོལ་མ་ལགས་ནི་བླ་རུང་སྒར་དུ་རྒྱུན་སྡོད་སློབ་གཉེར་བ་ཞིག་ཡིན་ཞིང་། སྐྱེས་ཡུལ་སྡེ་དགེ་ཕྱོགས་ནས་ཡིན་འདུག། རྣམ་པ་ཚོ་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཡོད་པའི་བོད་མིའི་གཞིས་སྒར་བསམ་ཡས་གླིང་དུ་ལྡི་ལི་ཁུལ་གྱི་གོང་ས་མཆོག་གི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ལོ་གཅིག་རིང་གི་ལས་དོན་མཐའ་དག་མཇུག་བསྡོམས་གནང་ཡོད་པའི་མཛད་སྒོ་ཞིག་འཚོགས་ཡོད་པའི་ཐད་ལ། འདི་གའི་ས་གནས་དེར་ཡོད་པའི་གསར་འགོད་པ་སྨན་སྒར་སངས་རྒྱས་རྒྱལ་མཚན་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་མ་ཅང་ཏི་ལི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་རྒྱ་ཐེ་ལས་ཁུངས་ཀྱི་ཚོགས་ཁང་ནང་དུ། ལྡི་ལི་ཁུལ་གྱི་གོང་ས་མཆོག་གི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གིས་ལོ་གཅིག་རིང་གི་ལས་དོན་མཐའ་དག་མཇུག་བསྡོམས་གནང་བའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། སྤྱི་ཟླ་8པའི་ཚེས་5ཉིན་གྱི་དགོང་དྲོར། རྒྱ་གར་རྒྱལ་ས་ལྡི་ལི་མ་ཅང་ཏི་ལི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་རྒྱ་ཐེ་ལས་ཁུངས་ཀྱི་ཚོགས་ཁང་དུ། ལྡི་ལི་ཁུལ་གྱི་གོང་ས་མཆོག་གི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གིས་ལོ་གཅིག་རིང་དུ་ལྡི་ལི་ཁུལ་དུ་སྐུའི་གྱ་སྟོན་སྲུང་བརྩི་ཞུ་བའི་ལས་དོན་མཐའ་དག་མཇུག་བསྡོམས་གནང་བའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། ཚོགས་འདུའི་འདིར་ལྡི་ལིའི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་དང་སྐུ་ཚབ་རྣམ་པ། སྐུའི་གྱ་སྟོན་སྲུང་བརྩིའི་ལས་གཞིའི་ཐོག་ལ་དཔལ་འབྱོར་གྱི་རོགས་རམ་གནང་མཁན་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པ། ལྡི་ལིའི་བོད་མིའི་སྐུ་ཚབ་དོན་གཅོད་བཀའ་ཟུར་སྐུ་ངོ་བསྟན་པ་ཚེ་རིང་མཆོག་དང་དྲུང་ཆེ་བཅས་ཕེབས་ཡོད་པ་རེད། དེ་ནས་ལྡི་ལིའི་དོན་གཅོད་དྲུང་ཆེ་ཚེ་དབང་རྒྱལ་པོ་མཆོག་དང་། ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་གཞིས་འགོ་ལེགས་སྐྱིད་རྡོ་རྗེ་རྣམ་གཉིས་ཀྱིས། ཐོག་མར་འདིར་ཕེབས་པའི་སྐུ་མགྲོན་རྣམས་ལ་འཚམས་འདྲི་དང་འབྲེལ་ཏེ། ལོ་གཅིག་རིང་གི་སྐུའི་གྱ་སྟོན་སྲུང་བརྩི་ཞུ་བའི་ལས་དོན་སྒྲོག་སྦྱང་གནང་དོན། འདི་ལོ་འཛམ་གླིང་ཞི་བདེའི་དེད་དཔོན་བོད་འབངས་ཡོངས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཕེབས་པའི། དེ་བཞིན་དུ་ད་ལོ་བོད་འབངས་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པར། བོད་ཕྱི་ནང་གི་བོད་མི་ཡོངས་དང་། འཛམ་གླིང་ཡུལ་གྲུ་ཁག་སོ་སོར་ས་གནས་མིན་པའི་གནས་སྟངས་ལ་གཞིགས་ཏེ། སྐུའི་གྱ་སྟོན་སྲུང་བརྩི་ཞུ་བའི་ལས་འགུལ་ཆེ་ཆུང་འདྲ་མིན་སྣ་ཚོགས་སྤེལ་ཡོད་པ་ལྟར། ལྡི་ལི་ཁུལ་དུ་ཡང་སྐུ་ཚབ་དོན་གཅོད་ཁང་གཙོས་པའི་ས་གནས་འགོ་འཛིན་ལས་ཁུངས་ཀྱིས་དབུ་ཁྲིད་དེ། ལྡི་ལི་ཁུལ་གྱི་ཚོགས་པ་ཁག་དང་མི་མང་གིས་མཉམ་རུབ་ཀྱི་ཐོག་ནས་སྐུའི་གྱ་སྟོན་སྲུང་བརྩི་ཞུ་བའི་ལས་རིམ་སྣ་མང་ཞིག་སྤེལ་ཡོད་དེ། དེ་ཡང་བོད་མི་གཏོང་ཕོད་ཅན་རྣམས་ཀྱིས་ཞལ་འདེབས་ཧིན་སྒོར་ས་ཡ་2900000ལྷག་ཕུལ་བ་ལ་བརྟེན་ནས། སྐུའི་འཁྲུངས་སྐར་ཉིན་མོ་ལ་སོགས་པའི་དུས་ཆེན་གྱི་སྐབས་སུ། རྒྱ་གར་གྱི་ས་གནས་འདྲ་མིན་ནང་དུ་ཉ་རིགས་གྲངས་ཁྲི་བརྒྱད་དང་ར་ལུག་62ཀྱི་སྲོག་ལུས་ཕུལ་ཡོད་པ་དང་། བསམ་ཡས་གླིང་གཞིས་སྒར་དུ་ཡོད་པའི་ཟ་ཁང་ཡོངས་དང་། ས་གནས་བོད་མི་ཡོངས་ཀྱིས་གོང་ས་མཆོག་གི་སྐུའི་བླ་གཟའ་ཉིན་མོར་དམར་ཟས་སྤང་དང་དཀར་ཟས་སྤྱོད་པ་ལག་ལེན་དུ་བསྟར་ཡོད་པར་མ་ཟད། འདི་ལོ་ཡང་ས་གནས་མང་ཚོགས་ཚང་མས་རེས་གཟའ་ལྷག་པ་གང་ཡིན་ལ་དམར་ཟས་སྤོང་རྒྱུ་ཡིན་པའི་དམ་བཅའ་གཙང་མ་གནང་ཡོད་པ་རེད། ད་ལོའི་སྤྱི་ཟླ་དང་པོའི་ཚེས་4ཉིན། རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སན་དང་ཨེ་ཌི་ཝ་ནི་ལ་སོགས་པའི་སྐད་གྲགས་ཅན་གྱི་མི་སྣ་དང་། གནད་ཡོད་ཀྱི་ཆབ་སྲིད་པ་དང་མཁས་དབང་བཅས་མི་སྣ་100ལྷག་མཉམ་འཛོམས་ཐོག་སྐུའི་གྱ་སྟོན་སྲུང་བརྩི་ཞུས་ཡོད་པ་སོགས་ངོ་སྤྲོད་གནང་བྱུང་། དེ་ནས་ལྡི་ལིའི་དོན་གཅོད་སྐུ་ངོ་བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་གསུངས་དོན། རྒྱལ་བ་རིན་པོ་ཆེ་གི་གྱ་སྟོན་དེ་ང་རང་ཚོ་ལྡི་ལི་ཙམ་མ་ཡིན་པའི་གི་བོད་པ། བོད་ཕྱི་ནང་གཉིས་སུ་གནས་པའི་བོད་པ། ཨ་ནི་འཛམ་བུ་གླིང་མིའི་གི་ཅིག་གི་རྒྱལ་ཁབ། ཨ་ནི་ཅིག་སྤྱི་ཚོགས། ཨ་ནི་ད་ག་ནང་བཞིན་ཆོས་ལུགས་འདྲ་མིན་གྱི་ག་ས་ག་ནས་ཞེ་པོ་ཅིག་ཡ་རྒྱས་པོ་ཞུས་ཡོད་རེད་བསམ་འདུག་འགའ་ཤས་ཀྱིས་ཡེ་ཤུའི་མཆོད་ཁང་ནང་ལ་ཞུས་ཡོད་རེད། འགའ་ཤས་ཁ་ཆེའི་མཆོད་ཁང་ནང་ལ་ཞུས་ཡོད་རེད། དེ་བཞིན་དུ་ད་ལོའི་གོང་ས་མཆོག་གི་སྐུའི་གྱ་སྟོན་དེ་བོད་མི་མང་མཉམ་རུབ་དང་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ལ་བརྟེན་ནས། བོད་ཕྱི་ནང་གཉིས་དང་འཛམ་གླིང་གང་སར་སྲུང་བརྩི་ཞུས་ཡོད་པར་མ་ཟད། ཁ་ཆེའི་ལྷ་ཁང་དང་ཡེ་ཤུའི་ལྷ་ཁང་སོགས་སུའང་སྲུང་བརྩི་ཞུས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མ་ཅང་ཏི་ལ་ནས། སངས་རྒྱས་རྒྱ་མཚོ་ལ་བཀའ་དྲིན་ཆེ། དེ་ནས་ཡང་གསར་འགྱུར་གལ་ཆེན་པོ་ཟིག་བོད་ནང་རྔ་བ་ས་གནས་སུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུ་བ་དང་སྟབས་བསྟུན། དགོན་པའི་སྲང་བར་སོགས་སུ་རྒྱ་ནག་གི་དམག་མིས་ལྟ་སྲུང་ནན་མོ་བྱས་ཡོད་པའི་གནས་ཚུལ་ཐོན་ཡོད། བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགོན་བདག་རོང་ཆེན་བསྟན་པའི་སྒྲོན་མེས་ཀིརྟི་སྐྱབས་མགོན་སྐུ་ཕྲེང་11པ་བློ་བཟང་བསྟན་འཛིན་འཇིགས་མེད་ཡེ་ཤེས་རྒྱ་མཚོ་མཆོག་ད་ལོའི་སྤྱི་ཟླ་8པའི་ཚེས་8ཉིན་དགུང་གྲངས་75བཞེས་པའི་འཁྲུངས་སྐར་དུས་ཆེན་ཡིན་པས། བོད་ཕྱི་ནང་གཉིས་དང་དམིགས་བསལ་བོད་ནང་རྔ་བ་ཀིརྟི་དགོན་པར་རྣམ་པ་འདྲ་མིན་གྱི་སྒོ་ནས་དགེ་འདུན་པ་དང་ལྷ་སྡེ་དད་ལྡན་མང་ཚོགས་ནས་ཞོགས་པར་སྟོན་པའི་སྐུ་བརྙན་ཆེན་པོ་ཞིག་བཞེངས་ཡོད་པ་དེར་འདུ་འཛོམས་ཀྱིས་བླ་མའི་ཞབས་བརྟན་གསོལ་འདེབས་སོགས་གསོག་སྒྲུབ། སྐུ་པར་ལ་མཎྜལ་འདེགས་འབུལ་གྱི་སོགས་ཀྱི་ལམ་ནས་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་བྱས་ཡོད་པ་རེད། དེ་བཞིན་དགོན་པའི་སྨན་ཁང་གི་དད་ལྡན་མང་ཚོགས་ལ་སྨན་སྦྱིན་བཏང་བ། བླ་མའི་གཟིམ་ཁང་གི་སྒོ་འབྱེད་ཀྱིས་མང་ཚོགས་ལ་མཆོད་མཇལ་བྱེད་དུ་བཅུག་ཡོད། དེ་མིན་སྐྱབས་རྗེ་ཀིརྟི་རིན་པོ་ཆེའི་འཁྲུངས་སྐར་ཉིན་རྒྱ་ནག་གི་དམག་མི་རྣམས་རླངས་འཁོར་དང་རླངས་འཁོར་བྱས་ནས་དགོན་པའི་སྲང་བར་སོགས་ནས་སྐོར་གཡེང་ནན་མོ་བྱེད་བཞིན་ཡོད་འདུག། རྣམ་པ་ཚོ་ད་ལྟ་གསན་བཞེས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། སྒང་ཏོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་16པའི་རྒྱུན་ལས་གསར་འདེམས་ཀྱི་འོས་བསྡུའི་ལས་རིམ་ཞིག་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ད་རིང་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྐབས་16པའི་རྒྱུན་ལས་གསར་འདེམས་ཀྱི་འོས་བསྡུའི་ལས་རིམ་ཞིག་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་ཆེན་མོའི་ནང་གནང་སོང་། དེ་ཡང་ད་རིང་ཉིན་རྒྱབ་ཕྱག་ཚོད་གསུམ་པའི་ཐོག་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་15པའི་རྒྱུན་ལས་དང་ཚོགས་མི་རྣམ་པ། དེ་བཞིན་སྒང་ཏོག་ས་གནས་གཞོན་ནུའི་རྒྱུན་ལས་ཟུར་པ་དང་འོས་བསྡུའི་ཐོག་སྟངས་འཛིན་གནང་མཁན་བཅས་ལྷན་འཛོམས་ཀྱིས་མཛད་སྒོའི་ཐོག་མར་ བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་། ད་བར་བོད་བསྟན་པ་ཆབ་སྲིད་ཆེད་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་མྱ་ངན་ངག་བཅད་སྐར་མ་2་རིང་གནང་རྗེས། སྐབས་15་པའི་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ནས་ཕྱི་ལོ་1972་ལོར་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གསར་འཛུགས་གནང་ནས། ད་བར་ལོ་ངོ་44་ལྷག་ཕྱིན་ཡོད་ན་ཡང་། ད་ལྟའི་ཆར་སྒང་ཏོག་ས་གནས་གཞོན་ནུའི་སྒྲིག་འཛུགས་དེ་ཧྲ་ཏག་ཏག་ངང་གནས་ཐུབ་པ་དེ། ཚོགས་མི་དང་རྒྱུན་ལས་ཟུར་པ་རྒན་པ་ཚོའི་ཕྱར་གྲུ་མཉམ་འདེགས་ཐོག་སྐུ་ལས་བསྐྱོན་པའི་འབྲས་བུ་ཞིག་ཡིན་པ་དང་། ང་རང་ཚོའི་བོད་དོན་བདེན་མཐའ་མ་གསལ་བར་དུ་ཚང་མས་འགན་འཁུར་ཆེ་བཞེས་ཐོག་ཕྱག་ལས་གནང་དགོས་པ་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81་ལ་ཕེབས་ཟིན་ན་ཡང་། བོད་དོན་བདེན་མཐའ་གསལ་ཆེད་སྐུ་ལས་འཛེམ་མེད་བསྐྱོན་དང་སྐྱོན་བཞིན་ཡོད་སྐོར་ཁོང་ནས་གསུངས་དོན། དཀའ་ངལ་འདི་མ་སེལ་བར་དུ་ང་རང་ཚོ་གི་འགན་འདི་འཁྱེར་དགོས་ཀྱི་ཡོད་རེད་བ། དཔེར་ན་རྒྱལ་བ་རིན་པོ་ཆེས་སྐུ་ངལ་འདི་ག་ཚོད་སྐྱོན་གྱི་ཡོད་རེད། དགུང་གྲངས་81་ལ་ཕེབས་ཡོད་རེད། ད་དུང་སྐུ་ངལ་ཧ་ལས་པའི་སྐྱོན་གྱི་ཡོད་རེད། སྐུ་ངལ་མ་ཚད་ཀྱི་ད་དུང་གི་ནི་དགུང་གྲངས་113་བར་དུ་བཞུགས་ཀྱི་ཡིན་ལབ་ནས། གང་ལྟར་113་བར་དུ་བཞུགས་ཀྱི་ཡིན་གསུངས་ཡོད་དེ། ཡིན་ནའི་113་བར་དུ་ལྷོད་ལྷོད་བཞུགས་ཡ་དེ་ནི་གང་ཡང་ཡོད་མ་རེད། དེ་བཞིན་ཡང་ཁོང་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་བཞིན་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དང་གལ་ཆེ་ཤོས་ཤིག་ཡིན་པ་མ་ཟད། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚང་མས་རེ་བ་བཅོལ་སའི་སྒྲིག་འཛུགས་ཤིག་ཡིན་པ་དང་། ཐེངས་འདིའི་འོས་བསྡུའི་ཐོག་སྟངས་འཛིན་གནང་མཁན་ས་འཐུས་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས། ས་འཐུས་ཚོགས་གཞོན་བཀྲ་ཤིས་བསྟན་འཛིན་ལགས་དང་། ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་ཚེ་རིང་དབང་ཕྱུག་ལགས་ཀྱི་དབུ་བཞུགས་ཐོག་སྒང་ཏོག་ས་གནས་གཞོན་ནུའི་ཚོགས་མི་60་ལྷག་ནས་འོས་བསྡུའི་ལས་རིམ་ནང་མཉམ་ཞུགས་ཀྱིས་སྐབས་16་པའི་རྒྱུན་ལས་གསར་པ་བུད་མེད་གཅིག་དང་བུ་དགུ་བཅས་ཁྱོན་རྒྱུན་ལས་གསར་པ་10་འདེམས་ཐོན་བྱུང་འདུག་དེ་རྗེས་འདེམས་ཐོན་བྱུང་བའི་རྒྱུན་ལས་གསར་པ་རྣམས་འོས་བསྡུའི་སྟངས་འཛིན་གནང་མཁན་གཙོ་བོ་ཨ་ཅཱརྱ་རིན་ཆེན་ལགས་ཀྱི་མདུན་ནས་ལས་འཁུར་དམ་འབུལ་ཞུས་གནང་སོང་། ཡང་སྐབས་དེར་ཐེངས་འདིའི་འོས་བསྡུའི་སྟངས་འཛིན་གནང་མཁན་གཙོ་བོ་ཨ་ཅཱརྱ་རིན་ཆེན་ལགས་སུ་ད་རེས་ཀྱི་ས་གནས་གཞོན་ནུའི་འོས་བསྡུའི་གྲ་སྒྲིག་གནང་ཕྱོགས་དང་རྒྱུན་ལས་གསར་པ་འདེམས་ཕྱོགས་སྐོར་བཅར་འདྲི་ཞུས་པར། གཞོན་ནུའི་སྒྲིག་འཛུགས་འདི་ལ་ཁོང་ཚོས་དོ་སྣང་ཆེན་པོ་བྱས་བྱས་ནས་ཕལ་ཆེར་མི་སྣ་65་ཙམ་ཅིག་ཨ་ནི་ཚོགས་མི། དེ་ཡང་དངོས་གནས་དྲང་གནས་གཞུང་གི་ནང་ལས་ཀ་བྱེད་མཁན་རེད། དེ་བས་ཚོང་པ་རེད། ད་ག་ནང་བཞིན་བོད་ཀྱི་གཞོན་སྐྱེས་སློབ་སྦྱོང་ཡོད་མཁན་ཤ་སྟག་ཅིག་དུས་ཚོད་བཏང་བྱས་བྱས་ནས་གལ་ཆེན་པོ་བྱས་ནས་ཁོང་ཚོ་ཡོང་བྱས་ནས་ཨ་ནི་འོས་ཤོག་བླུགས་པ་དེ་འོས་ཤོག་ཡག་པོ་ཞེ་དྲག་བྱུང་སོང་། དེ་ཐོག་ང་ཞེ་དྲག་དགའ་པོ་བྱུང་། ད་ལྟ་ཁོང་ཚོའི་ཚོགས་མི་བདམས་ཡག་དེའི་ནང་ལ་དངོས་གནས་དྲང་གནས་ཀྱི་ཤེས་འཇོན་གཉིས་ཀ་ཡོད་མཁན། ལྷག་བསམ་ཡོད་མཁན་དེ་འདྲ་ཤ་སྟག་སླེབས་ཤག་དེ་ང་ཞེ་དྲག་དགའ་པོ་བྱུང་། ཡག་པོ་ཞེ་དྲག་བྱུང་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ལགས་བཀའ་དྲིན་ཆེ། དེ་ནས་གསར་འགྱུར་གཞན་པ་ཟིག་མི་འགྱངས་པའི་ཕྱི་ཟླ་9་པའི་ཚེས་20་ནས་29་བར་བོད་མི་མང་སྤྱི་འཐུས་སྐབས་16་པའི་ཚོགས་ཐེངས་གཉིས་པ་དེ་འཚོགས་རྒྱུ་ཡིན་པ་དང་། སྐབས་དེར་གནད་དོན་གཙོ་བོ་གང་གི་ཐད་བགྲོ་གླེང་བྱེད་རྒྱུ་ཡིན་པའི་ཐད། འདི་གའི་གསར་འགོད་པས་བཅར་འདྲིའི་དུས་སུ་ཚོགས་དྲུང་སྟོབས་རྒྱལ་ལགས་ནས་ངོ་སྤྲོད་གནང་དོན། བར་ལམ་ལོ་ཤས་ནས་འཆར་ཅན་སླེབས་པ་ལྟར། བོད་ནང་རང་ལུས་མེར་སྲེག་དང་མནར་གཅོད་བཙོན་འཇུག་སོགས་གནས་སྟངས་ཛ་དྲག་ཇི་མུས་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད། དྲི་བ་དྲིས་ལན་དང་གྲོས་ཆོད་གྲོས་འཆར། དེ་མིན་སྒྲིག་གཞི་བསྐྱར་བཅོས་དང་སྤྱི་འཐུས་སྒེར་གྱི་གྲོས་འཆར། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་སོགས་ནམ་རྒྱུན་ལྟར་འཆར་ཅན་འགྲོ་རྒྱུ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བློན་ཆེན་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པ་ཡོངས་རྫོགས་ཀྱི་སྤྱི་ལོ་2015་ལོ་ནས་སྤྱི་ལོ་2016་ལོའི་ནང་ཕྱག་ལས་གནང་སྟངས་ཐད་ལས་བསྡོམས་ཁག་སྤྱི་འཐུས་རྒྱུན་ལས་ལ་ཕུལ་ཟིན་པ་དེའི་ཐད་ཞིབ་བཤེར་གནང་རྒྱུ་དང་། དེ་བཞིན་བཀའ་བློན་རྣམ་པས་ལས་བསྡོམས་སྙན་སྒྲོན་བྱས་རྗེས་སྤྱི་འཐུས་ཚོས་བགྲོ་གླེང་དང་དོགས་འདྲི་གནང་རྒྱུ་སོགས་འགྲེལ་བརྗོད་གནང་ཡོད། ད་གཞུག་ནས་ཧོང་ཀོང་རང་བཙན་དོན་གཉེར་བས་གཞི་རྒྱ་ཆེན་པོས་ངོ་རྒོལ་ལས་འགུལ་སྤེལ་ཡོད་པའི་ཐད་ལ་སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་གཟིགས་གནང་རོགས་ཞུ། ཧོང་ཀོང་མི་མང་སྟོང་ཕྲག་ཁ་ཤས་ཀྱིས་ཧོང་ཀོང་ལ་རང་བཙན་དགོས་པའི་དགོས་འདུན་བཏོན་ཏེ། རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་འདུག་ཟླ་བ་འདིའི་ཚེས་5་ཉིན་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཧོང་ཀོང་དུ་ད་བར་དུ་གསར་འགོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་མེད་པ། རྒྱ་ནག་གཞུང་གིས་ཧོང་ཀོང་འོས་བསྡུའི་ལམ་ལུགས་ལ་ཐེ་བྱུས་སོགས་ཀྱི་ཐད་ལ་ངོ་རྒོལ་ལས་འགུལ་ཐེངས་མང་བྱས་ཡོད་ཀྱང་། མི་མང་ནང་རང་བཙན་གྱི་ཁྲོམ་སྐོར་ལས་འགུལ་སྤེལ་བ་ད་ཐེངས་དང་པོ་དེ་རེད། དེ་ཡང་ཉེ་བའི་ཆར་ཧོང་ཀོང་འོས་བསྡུ་ལས་ཁང་གིས་རང་བཙན་དོན་གཉེར་བ་དྲུག་ད་ལོའི་ཕྱི་ཟླ་9་པའི་ནང་སྤེལ་རྒྱུའི་ཧོང་ཀོང་གྲོས་ཚོགས་འོས་མིར་ངོས་ལེན་མ་བྱས་པར་བཀག་འགོག་བྱས་ཡོད་པས། ཐེངས་འདིར་ཧོང་ཀོང་རྒྱལ་ཡོངས་ཚོགས་པའི་ཁྲོམ་སྐོར་ལས་འགུལ་དེ་གོ་སྒྲིག་བྱས་པ་ཞིག་རེད། སྐབས་དེར་འོས་མིའི་ནང་འགྲན་ཞུགས་མ་བཅུག་པའི་འོས་མི་ལྔ་སླེབས་ནས་མི་མང་ལ་གཏམ་བཤད་བྱས་ཡོད་པ་དང་། དེ་བཞིན་དུ་ཉིན་12་ཀྱི་སྔོན་དུ་ཧོང་ཀོང་མཐོ་སློབ་ཅིག་གིས་བསམ་ཤོག་བསྡུ་ལེན་བྱས་པ་བརྒྱུད། ཧོང་ཀོང་མི་མང་དྲུག་རེ་གི་ནང་ནས་གཅིག་གིས་ཧོང་ཀོང་རང་བཙན་འདོད་ཀྱི་ཡོད་པའི་སྙན་ཐོ་ཞིག་བཏོན་ཡོད་པ་རེད། ཧོང་ཀོང་རང་བཙན་ཆེད་སྤེལ་བའི་ཁྲོམ་སྐོར་ལས་འགུལ་དེའི་ནང་མཉམ་ཞུགས་བྱེད་མཁན་གྱི་མིའི་གྲངས་ཀ་དེ་ཉེན་རྟོག་པས་2000་ནས་3000་མ་གཏོགས་མེད་པ་བརྗོད་ཡོད་ཀྱང་། ཧོང་ཀོང་རྒྱལ་ཡོངས་ཚོགས་པས་མི་མང་ཁྲི་1་ལས་མང་བ་མཉམ་ཞུགས་བྱས་ཡོད་པ་བརྗོད་འདུག་ རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བའི་ནང་། ཧོང་ཀོང་ནང་རང་བཙན་གྱི་ལྟ་བ་འཛིན་མཁན་ཚོ་ནི་ཆབ་སྲིད་ཀྱི་གཡོ་སྒྱུ་འཁྲབ་མཁན་ཡིན་ལུགས་འཁོད་ཡོད་པ་རེད། དེ་རིང་གི་ང་ཚོའི་གསར་འགྱུར་དང་བཅས་པ་ཞུས་ཚར་ཡིན། ད་གཞུག་ནས་བོད་ཀྱི་ཟློས་གར་ཚོགས་པས་བླངས་པའི་མངའ་རིས་འབྲོག་གཞས་སེར་པོ་གསེར་གྱི་མཆོད་རྟེན་ཞེས་པ་དེ་གཟིགས་འབུལ་གྱིས་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།